རིན་པོ་ཆེ་ཡིན་ན་ཤུགས་ཆེ་ཅིག་ཆབ་སྲིད་ནང་ལོགས་ལ་དངོས་སུ་ཞུགས་ཀྱི་ཡོད་མ་རེད། དེ་འདྲ་མང་ཆེ་མི་མང་དབྱེ་བ་མེད་པའི་ཐོག་ནས་ཞབས་ཕྱི་སྒྲུབ་གནང་གི་ཡོད་རེད་བ། ད་ཡིན་ནའི་ང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་ཚོའི་གི་ཐོག་ནས་ཡང་ད་ལྟ་ང་ཚོ་ཆབ་སྲིད་ནང་ལོགས་ལ་ཆ་ཤས་བླང་ཡག་གི་ཐོབ་ཐང་དེ་ཡོད་བསྡད་དུས། དེ་གི་ཡང་ང་ཚོའི་ཤུགས་རྐྱེན་འདྲ་བོ་ཅིག་བཟང་ངན་གྱི་རྣམ་པ་འདྲ་བོ་ག་རེ་གཟིགས་ཀྱི་འདུག་དཔེར་ན་འབྲུག་འདྲ་བོ་ཡིན་ན་གྲྭ་བཙུན་འདྲ་བོ་ཡིན་པ་ཡིན་ན་ཆབ་སྲིད་ནང་ལོགས་ལ་དེ་ཡོད་མ་རེད་བ། ད་དེ་གནས་ཚུལ་འདི་དཔེ་དཀའ་ལས་ཁག་པོ་རེད་བ་ལ། དེ་གི་དེ་རིང་ཁ་སང་གི་གནས་ཚུལ་འདི་མ་རེད་བ། དེ་དངོས་གནས་བྱས་ན། དེ་རིང་ཁ་སང་གནས་ཚུལ་འདི་ད་ཁོ་ཡང་བྱུང་རིམ་གཅིག་རེད་བ། དེ་རིང་ཁ་སང་གི་གནས་ཚུལ་འདི་ད་མང་པོ་ཞིག་གིས་མང་ཚོགས་མང་པོ་ཞིག་གིས་ད་ཆོས་པ་ཅིག་གིས་ཨ་ནི་ཡང་ཅིག་དེ་འདྲའི་ཆབ་སྲིད་ཀྱི་གནས་ཚུལ་ཐོག་ནས་ཟིང་ལངས་ཡ་འདྲ་བོ་གནས་ཚུལ་ཆགས་ཡོང་དུས། ད་ང་ཚོ་མི་མང་མང་པོ་ཅིག་དེ་ལ་ཡ་དེ་ཞེ་ལོག་ཡ་གི་རྣམ་པ་ཅིག་ཡོང་ཡོང་འདུག་ཡིན་ན་འདི་ད་ལྟ་གི་གནས་ཚུལ་གསར་པ་བྱས་བཞག་པ་ད་མ་རེད་བ། སྤྱིར་བཏང་ཞུས་ན་ད་ང་རང་ཚོ་དང་པོ་རང་ནས་ཆོས་སྲིད་ཟུང་འབྲེལ་ཟེར་ཡ་ཅིག་སྐད་ཆ་བཤད་བསྡད་ཡོད་རེད་བ། དང་པོ་རང་ནས། དེ་ནས་ཉན་ཚར་འདུག་བ། ད་ང་རང་བསམ་ཚུལ་འདི་རེད་ད། ཐོག་མ་རང་ནས་ཅིག་ཆོས་སྲིད་ཟུང་འབྲེལ་ཟེར་ཡ་ཅིག་གི་གཞུང་ཅིག་བཟུང་བ་རེད་བ། ད་འདི་ལོ་ད་ལྟ་ཅིག་བཙན་བྱོལ་གཞུང་གཅིག་པོ་བཙན་བྱོལ་སླེབས་ནི་མ་རེད་བ། དེ་སྔས་མ་ནས་ད་བླ་མའི་ད་དཔོན་པོ་གནང་ཡ་གི་དུས་ཚོད་ཅིག་ཆགས་རེད་བ། ནོར་ན་ད་དེ་དུས་ནོར་ཚར་རེད་བ། དངོས་གནས། དེ་ངས་ཡང་ཅིག་གང་ཟག་སྒེར་སུ་གཅིག་ལ་ཞུས་བཞག་པ་དེ་འདྲ་མ་རེད། ད་ང་རང་གི་སྒེར་གྱི་བསམ་ཚུལ་ལ་རེད་བ། ཆོས་སྲིད་ཟུང་འབྲེལ་དེ་ཡོང་ཡ་མེད་པ་ཅིག་མཐོང་གི་ཡོད། ད་ང་རང་བསམ་ཚུལ་ལ། ཡོང་སྲིད་ཀྱི་མ་རེད་བསམ་པ་ཅིག་ད་འདི་ཅིག་གནང་མཁན་དེ་འདྲ་ཡོད་པ་ཡིན་ན་གནང་མཁན་འོས་པ་ལ་དངོས་གནས་ད་ནས་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་འདི་སྐུ་14པ་འདི་འདྲ་བོ་ཅིག་ཡིན་ན་ད་དགོངས་པའི་ངོས་ནས་ཞུ་མི་དགོས་པ་རེད་མ་གཏོགས། དེ་འདྲའི་ལས་སླ་པོ་ཅིག་ད་ཆོས་སྲིད་ཟུང་འབྲེལ་ཅིག་མཉམ་དུ་འབྲེལ་ཡ་དེ་ཁག་པོ་རེད་བ། དངོས་གནས། ཆོས་ཕྱོགས་ལ་སྲིད་ཤོར་གི་རེད། སྲིད་ཕྱོགས་ལ་ཆོས་ཤོར་གི་རེད། ག་བ་ནས་གཙང་མ་བཟོ་བར་ད་དེ་བཟོ་ཐབས་མི་འདུག་བ། ད་ཡང་སྔོན་མ་ཅིག་གི་ཆོས་རྒྱལ་དེ་ཚོ་དུས་ལ་ཡིན་ན་ཆོས་ཆོས་ཁ་ཁ་སྲིད་སྲིད་ཁ་ཁ་བྱས་ཅིག་ཡོང་བསྡད་ཀྱི་འདུག་བ་བོད་ལ་ཡང་། ཕྱིས་སུ་ད་ཅིག་བླ་མའི་ད་དཔོན་པོ་གནང་ཡ་གི་ཅིག་ཆོས་སྲིད་ཟུང་འབྲེལ་ཟེར་ཡ་ཅིག་གི་ད་ཐུན་མོང་མ་ཡིན་པ་ཅིག་ད་རེད། བོད་ཀྱི་སྤྱི་བཏང་དེ་འདྲ་ཅིག་འགོ་བཙུགས་བྱས་ནས་ད་ཅིག་རིམ་པས་རིམ་པས་རིམ་པས་ཟང་ཟིང་ཅིག་འགྲོ་བསྡད་ཀྱི་འདུག་བ། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་ཡིན་ན་ཡང་ད་ཆོས་སྲིད་ཟུང་འབྲེལ་གཉིས་ཀྱི་དབུ་གནང་ཐུབ་ཡ་ལ་ད་ཁོང་ལས་འོས་པ་ཅིག་སུ་ཅིག་ཡོད་མ་རེད། འཛམ་བུ་གླིང་ལ་དངོས་གནས་ཁོང་ནང་བཞིན་གྱི་ད་བྱུང་མ་མྱོང་བ་རེད་བ། ཡིན་ན་ཡང་མཐར་ཐུག་འདི་ལ་དེ་ཡང་ད་ཅིག་འོས་པ་འཚམས་པ་ཅིག་མེད་པ་གཟིགས་ནས་ཨ་ནི་དགོངས་ཞུ་གནང་བ་རེད་བ། སྐྱབས་མགོན་རིན་པོ་ཆེ་ཁོང་རང་ཡིན་ན། ད་མ་འོངས་པ་ག་འདྲ་ཡོང་གི་ན་ངས་ཤེས་ཀྱི་མི་འདུག་དེ་ཡིན་ན་ཨ་ལས་དང་པོ་ད་ལྟའི་སྐབས་ཀྱི་གནས་སྟངས་དེ་གཅིག་པུ་ཞིག་ནི་ངས་ཞུ་གི་མེད། ད་ཡང་རྩ་བའི་ཆ་ནས་ང་བསམ་ཚུལ་ཅིག་ཡོད་རེད་བ། ང་རང་འདྲ་ཅིག་ཡིན་ན་ཡང་ཅིག་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་ཡང་རྐང་བཙུགས་ནས་ད་བསྡད་བྱས་ནས་ལས་ཀ་བྱེད་ཡ་དེ་ང་མོས་པ་རྩ་ནས་མེད། དེ་སྔ་གོ་སྐབས་ད་མེད་པ་མ་རེད། དེ་ཡིན་ན་ངས་བྱས་མ་མྱོང་། མི་མང་ལ་ཞལ་འདེབས་ཞུ་ཡ་དེ་ནི་ག་ནས་བྱས་ནས་ཞུས་ན་འགྲིག་གི་རེད་བ། ཁྱད་པར་གང་ཡང་མི་འདུག་བསམ་སོང་རེད་བ། དེ་ཡིན་དུས་ད་ངས་འབྲུག་ལ་ཡ་ཨ་ནི་སྨོན་པ་ཞུ་དགོས་ཡ་ཅིག་ཁོ་རང་འབྲུག་འདི་སྔས་མ་ནས་ཁོ་རང་ད་ཅིག་བླ་མ་གྲྭ་པ་ཡིན་ཙང་ན་ད་གང་ལྟར་ཆོས་པ་གི་ཁུངས་དུ་བཞག་བྱེད་དུས་འོས་ཤོག་ཅིག་ཡང་བླུག་ཆོག་གི་མི་འདུག་བ་ཁོ་ཚོ། དེ་ཡིན་དུས་ཅིག་ཆོལ་ཁ་ག་བ་གཏོགས་མ་གཏོགས་སྐད་ཆ་དེ་ཕར་བཞག་ནས། དེ་འཇམ་ཐིང་རེད། ཁོ་ནང་ལུང་པ་འདི་ལ་འཁྲུག་འཁྲུག་ཟིང་ཟིང་ག་ཚོད་བཞག་དེ་ན་བླ་མ་གྲྭ་པ་ནི་འཇམ་ཐིང་ངེ་བསྡད་འདུག་བ། དེ་ཆོས་སྲིད་གཉིས་པོ་གཙང་མ་ཞིག་བཟོས་ཡོང་གི་འདུག་བ། དེ་ནི་ཅིག་མཐར་ཐུག་ལ་དགོས་པ་རྒྱུ་མཚན་ཡག་པོ་ཞིག་མཐོང་སོང་ངས། རིན་པོ་ཆེ་མཆོག་ད་ལྟ་རྒྱ་གར་ནང་ལོགས་ལ་བཞུགས་ཀྱི་ཡོད་རེད། ད་ནི་ཕྱི་རྒྱལ་ཁག་ལ་ཡང་སེ་ཕེབས་ཀྱི་ཡོད་རེད་བ། དེ་འདྲའི་སྐབས་ལ་ཡང་ང་ཚོ་བོད་པ་མཇལ་འཕྲད་འགྲོ་འདི་བྱུང་གི་ཡོད་ན། ཐུག་གི་ཡོད། ང་སྤྱིར་བཏང་བོད་ག་པར་ཕྱིན་པ་ན་བོད་རིགས་ལ་ཐུག་འཕྲད་བྱེད་ཡག་གི་ང་རང་གིས་དཔེ་འབད་བརྩོན་བྱེད་ཀྱི་ཡོད། ཁོ་རང་ཚོ་ཡང་ཅིག་འདོད་པ་ཡོད་ཅིག་ཕེབས་པ་བྱས་ན་ང་བྱེད་ཀྱི་ཡོད་རེད་བ། ཡང་སྐབས་རེ་ཅིག་ད་བོད་པ་ཚོ་མང་ཆེ་ཅིག་དབང་འདྲ་བོ་གནང་བྱས་ན་དེ་ནས་ཡོང་གི་འདུག་བ། དབང་འདྲ་དེ་དབང་དེ་ཡང་ད་ཡག་པོ་ཅིག་ད་ཞུ་གི་མ་རེད། ད་ཡང་ཅིག་མགོ་ལ་བུམ་པ་བཞག་བཞག་འགྲོ་བསྡད་རང་རེད་བ། ཡིན་ན་ད་དེ་ང་ཚོ་གོམས་གཤིས་རེད་བ། མ་གཏོགས་ད་ཅིག་བཀའ་སློབ་འདྲ་བོ་དང་ཅིག་དངོས་ཡོད་གནས་ཚུལ་ཐོག་ལ་བགྲོ་གླེང་འདྲ་བོ་ཅིག་ཡོད་ཕེབས་ཤོག་ཞུས་ན་ཡོང་ཡ་ཁག་པོ། ད་ཡོང་ན་ཡང་ཨ་ནི་ཅིག་གི་གཟུར་གནས་ཀྱི་ཐོག་ནས་སྐད་ཆ་བཤད་མཁན་དཀོན་པོ། ལམ་སང་ད་གོ་སྒྲིག་བྱེད་མཁན་དེ་སུ་རེད་ཤག་ཟེར་ཞིག་འདུག་དེང་སང་། ད་དེ་ཚོགས་པ་གཅིག་གི་རེད་ཤག་ཚོགས་པ་གཉིས་ཀྱི་རེད་ཤག་ཟེར། ཚོགས་པ་ཁག་དེ་གི་གོ་སྒྲིག་མ་བྱས་ན་དཔེ་གཙང་མ་འདུག་བ། དངོས་གནས་བྱས་ན། ཚོགས་པ་ཁག་གི་གོ་སྒྲིག་བྱས་ཙང་དང་པོ་རང་ནས་ཁོ་ཨེ་ཇེན་ཌ་ཞིག་བཟོས་ཚར་རེད་བ། རེད་བ། གཅིག་ད་ཁམས་པའི་ཚོགས་པ་གཅིག་བྱས་ཤག་ལབ་བྱས་ན་དང་པོ་ནས་ཨེ་ཇེན་ཌ་ཞིག་ཡོད་རེད། དབུས་གཙང་ཚོགས་པ་གཅིག་བྱས་ཙང་དེ་ལ་གཅིག་ཡོད་རེད། མདོ་སྨད་གཅིག་དེ་རེད། ཚོགས་པ་མེད་པ་གཅིག་གི་གོ་སྒྲིག་ཅིག་བྱས་བཞག་ན། མི་སླེབས་མཁན་དེ་ཚོ་སྤུས་དག་པོ་སླེབས་ཀྱི་རེད། ང་བསམ་པར་ད། ཚོགས་པའི་མིང་མ་འཁྱེར་བ་གི་གོ་སྒྲིག་བྱེད་རོགས་བྱེད་རོགས་བྱེད་ཀྱི་མི་འདུག་ཡང་། ཁེ་ཕན་ཡོད་མ་རེད་བ། དེ་འདྲས་འདི་ད་གང་ལྟར་ཕྱི་རྒྱལ་ཚོ་ལ་ཡང་། ང་ཚོ་གཅིག་གི་ད། འོ་དེ་ངས་འདི་ཞུ་སྙིང་དྲན་ས་ཞོར་ལ་ཡང་། ཕྱི་རྒྱལ་ལ་ཡོད་དེ་ངས་ང་རང་ཚོ་ཚང་མ། ད་ལྟ་ད་ཡར་རྒྱས་ཨའོ་སི་འགྲོ་བཞིན་པའི་དུས་ཚོད་རེད་ཤག་རེད་བ། ད་ཡར་ལྡན་གྱི་རྣམ་པ་དེ་ང་རང་ཚོ་ཚང་མ་ལ་དགོས་ཀྱི་འདུག་ཨ་ནི་ང་ཚོ་ཅིག་ཡ་གི་བཀའ་ཤག་ནས་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཁོང་རང་ཚོ་ད་བྲེལ་བ་ཟིང་ཟིང་བྱས་ནས་ཕྱི་རྒྱལ་ལ་ཕེབས་ཀྱི་རེད་བ་དེང་སང་། གང་ཡིན་ཟེར་ན་ད་ཁོ་ཡར་ལྡན་གྱི་རྣམ་པ་ཅིག་མཐོང་དགོས་ཀྱི་འདུག་བ། སྤྱི་ཚོགས་ཅིག་ཁྲ་ཁྲ་ཁྲུ་ཁྲུ་ཅིག་དེ་ཡག་པོ་ད་རེད་བ། སྤྱི་ཚོགས་ཀྱི་གཟི་བརྗིད་རེད། ད་ཡིན་ན་ཡང་ ཕ་གི་གི་ད་ཡོད་མཁན་ཚོ་གང་ལོ་ཁོ་རང་ཚོ་ལུང་པ་གི་མི་སེར་ཆགས་འགྲོ་གི་ཡོད་རེད་བ། ད་ཡིན་ན་ཡང་བོད་ཞེན་བརླག་གི་ཡོད་མ་རེད་བ། བོད་པའི་གི་ད་ཆོས་དང་རིག་གཞུང་གཙོ་བོ་བྱས་པའི་སྐད་ཡིག་དེ་ཚོ་བརླག་གི་ཡོད་མ་རེད། བོད་དོན་ལ་ཡང་ཤ་ཞེན་དང་འདིའི་དོན་དག་ལ་ཡང་ལས་འགུལ་བརྩམས་ཡོད་དེ་ཡང་བརླག་གི་ཡོད་མ་རེད། ད་རྒྱ་གར་ཁུལ་ལ་ཡོད་བསྡད་པའི་གི་བོད་པ་ཚོ་ད་འགྲོ་མཁན་རིགས་གཅིག་ད་འགྲོ་ཚར་བ་རེད། ད་རུང་ཡིན་ན་འགྲོ་ཡ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད་དེ། ཡང་རིགས་གཅིག་དེ་འགྲོ་མཁན་མ་འགྲོ་ལྷག་བསྡད་མཁན་རིགས་གཅིག་ཡང་ཡོད་རེད། ད་ཡང་གཅིག་འགྲོ་མ་ཐུབ་ནས་བསྡད་བསྡད་མཁན་དེ་འདྲས་མ་རེད་ད་ཡང་། རེད་བ། སྔས་མ་ང་ཟམ་གདོང་རིན་པོ་ཆེ་ང་གཉིས་བཀའ་མོལ་ཅིག་བྱུང་སོང་། འདིའི་སྐོར་ལ་ངས་ཟམ་གདོང་ཞུས་ཡིན། ད་དེ་འགྲོ་མཁན་ཚང་མ་འགྲོ་བཞག་གི་འདུག་ད་ང་ཚོ་ཁ་ཤས་ལྷག་བསྡད་ཀྱི་འདུག་ཞུས་ཡིན་རེད་བ། ཨོ་དེ་ང་ཚོ་ལྷག་མཁན་དེ་ཚོ་ཡང་ཅིག་འགྲོ་མ་ཐུབ་ནས་ལྷག་ཆོག་མ་རེད་ད་གསུངས་ཟེར་བ་ཁོང་གིས། ཁ་ཤས་རིགས་ཅིག་འགྲོ་མ་དགོས་པ་ཐོག་ནས་རྒྱ་གར་རང་ལ་ཡང་ས་གཞི་ཆགས་ཕྱིན་བསྡད་དགོས་མཁན་དེ་འདྲ་ཡོད་ད་གསུངས། འདི་ནང་བཞིན་རེད། ད་ང་ཚོ་འགྲོ་ད་ཐུབ་ཀྱི་རེད་བ། ཡ་ད་ཡིན་ན་ད་དེ་འདི་ག་རེད་བྱེད། ད་ང་ཚོའི་ཁུལ་གྲངས་འདི་ཚོ་ད་ཅིག་མ་འོངས་པ་མི་སེར་ཆགས་ཡ་ཞིག་ཡོད་རེད་བ། ག་པར་འགྲོ་མ་འགྲོ་ཟེར་ཏེ། དེའི་ཐོག་ལ་ཡང་གནད་དོན་འདི་ངས་གལ་ཆེན་པོ་ཞིག་མཐོང་གི་འདུག་དེའི་སྐོར་ལ་ཡང་ད་དངོས་གནས་ད་བཀའ་མོལ་ད་བར་སྐབས་ཅིག་ནས་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་འདི་གསལ་པོ་ཅིག་བྱུང་ན་ཡག་པོ་འདུག་བསམ་གྱི་འདུག་ང་རང་ངོས་ནས། ཅིག་ང་ཚོ་ཕྱོགས་གཅིག་ནས་ཡ་ཆེས་མཐོའི་ལས་ཁུངས་ཁག་ནང་ལ་ཡིན་ན་ཡང་ཅིག་ད་མི་སེར་ཁག་གཉིས་བསྣམས་བྱས་ནས་ཕྱག་ལས་གནང་ཆོག་གི་ཡོད་རེད་བ། དཔེར་ན། འདི་གནང་བཞིན་པ་རེད་པ། སྔས་མ་ཡིན་ན་གནང་བསྡད་ཡོད། ད་ལྟ་ཡང་ཡོད་འགྲོ། ད་ཡུལ་མ་མི་སེར་དཀྱུས་མ་གྲངས་དེ་ལ་གཞིས་ཁག་ལ་ཡོད་བསྡད་པ་དེ་ཚོ་ཁོ་ས་གནས་ག་བ་ཡིན་ན་དེའི་རང་གི་ཅིག་མི་ཁུངས་ཀྱི་ཐོག་ནས་ཐོབ་ཐང་དེ་ལེན་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ང་རང་བསམ་པ། དེ་གིས་བོད་པ་ཡིན་པ་ཉུང་འགྲོ་གི་མ་རེད། བོད་པའི་ཤ་ཞེན་ཉུང་འགྲོ་གི་མ་རེད། བོད་པའི་གི་ཞེན་ཁོག་ཉུང་འགྲོ་གི་མ་རེད། བོད་པའི་ལས་འགུལ་ལ་ཉུང་འགྲོ་རྩ་འགྲོ་གི་མ་རེད་པ། ང་ཚོ་ཁ་ཤས་ཡོད་བསྡད་པ་འདི་ད་ཕར་འགྲོ་གི་ཡིན་ན་ཚུར་འགྲོ་གི་ཡིན་ན་ཟེར་ནས་ཅིག་བསྡད་བསྡད་ཡ་དེ་ངས་ཅིག་འདྲ་དྲང་པོ་ཅིག་དང་མཚུངས་པོ་ཅིག་མཐོང་གི་མི་འདུག་ང་བསམ་ཚུལ།